དངོས་གྲུབ་ལ་ཡང་གཡུར་ཟེར་གྱི་ཡང་ཆེ། རུ་ཡིན་ན་པར་རྒྱབ་པ་དང་ངོ་མ་ཐུག་མ་ཐུག་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་རིང་འཐུས་ཚོགས་ནས་གོ་སྒྲིག་ཞུས་པ་བཞིན་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་མཁན་རིན་པོ་ཆེ་དབུས་དགེ་འདུན་རྣམ་པ་ལྷན་རྒྱས་དང་། བོད་མི་མང་སྤྱི་ཟུར་རྣམ་པ། ཚོགས་གཙོ་གངས་གཞོན་ཚང་བློ་བཟང་ལགས་དང་ཚོགས་གཞོན་བསམ་པ་ལགས་དབུས་འཐུས་མི་རྣམ་པ། ཚོགས་སྡེ་ཁག་གི་མཛད་གཙོ་རྣམ་པ། དེ་བཞིན་མི་མང་ལྷན་རྒྱས་ཚང་མར་སྐབས་15པའི་འཐུས་ཚོགས་ཀྱི་མཚན་ཐོག་ནས་གུས་འདུད་འཚམས་འདྲི་ཞུ་རྒྱུ་ཡིན། ཚང་མས་མཁྱེན་གསལ་རེད། 1959ལོར་རྒྱ་དམར་གཞུང་གིས་བོད་བཙན་བཟུང་བྱས་ནས་བཟུང་། བོད་ནང་དྲག་གནོན་དང་གདུག་རྩུབ་ཀྱི་གནས་སྟངས་འོག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ། སོ་སོའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། རང་བྱུང་ཁོར་ཡུག་ལ་གཏོར་བཤིག་དཔལ་འབྱོར་དང་མི་རིགས་དབྱེ་འབྱེད། མི་སེར་སྤེལ་ཡུལ་གྱི་གནས་སྟངས། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བདེན་པ་མིན་པའི་མཚན་སྨད་ཞུས་དང་ཞུ་མུས་ལ་མ་བཟོད་པར་ཞི་རྒོལ་གྱི་ལས་འགུལ་མུ་མཐུད་ཡོང་བཞིན་ཡོད། བོད་མིའི་སྒྲིག་འཛུགས་བཀའ་སྤྱི་ལྷན་རྒྱས་ནས་འབྲེལ་ཡོད་བཀའ་སྤྱི་ལྷན་རྒྱས་དང་འབྲེལ་ཡོད་བཅས་ནས། རང་ལུས་མེར་སྲེག་གི་ལས་འགུལ་མི་ཡོང་བའི་འབོད་སྐུལ་རིམ་པར་ཞུས་ཡོད་ནའང་། རང་ལུས་མེར་སྲེག་གི་ལས་འགུལ་མུ་མཐུད་འབྱུང་བཞིན་ཡོད། ད་རེས་ང་ཚོ་འདིར་འཛོམས་དགོས་དོན་ནི། ཕྱི་ཟླ་12པའི་ཚེས་16ཉིན་བོད་མདོ་སྨད་ཨ་མདོ་ཀན་ལྷོ་ཁུལ་བླ་བྲང་བསང་ཆུ་རྫོང་ཨ་མཆོག་ཁྱུང་རུ་ཐང་ཡུལ་ཚོའི་ཕ་དབང་ལོ་ལགས་དང་མ་གཡུ་སྒྲོན་ལགས་ཀྱི་བུ་རང་ལོ་34ཡིན་པ་སངས་རྒྱས་མཁར་ལགས་ཀྱིས། སངས་རྒྱས་མཁར་ལགས་ཀྱིས་བླ་བྲང་བསང་ཆུ་རྫོང་ཨ་མཆོག་ཤང་གི་ཉེན་རྟོག་པའི་ལས་ཁང་གི་སྒོ་ཁར་རྒྱ་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད། རང་ལུས་མེར་སྲེག་གི་ཞི་རྒོལ་བྱུང་རྗེས་ཉེན་རྟོག་པ་མང་པོ་འཕྲལ་མར་འབྱོར་ཏེ་ས་གནས་སུ་དམ་དྲག་བྱེད་འགོ་བཙུགས་ཡོད་པ་མ་ཟད། རང་ལུས་མེར་སྲེག་བཏང་བའི་བོད་མི་སངས་རྒྱས་མཁར་ལགས་ཀྱི་ཕུང་པོ་བཙན་འཕྲོག་བྱས་ཏེ་དུས་ད་ལྟའང་ཕུང་པོ་ཚུར་རག་ཡོད་མེད་གནས་ཚུལ་གསལ་པོ་མེད། ཕྱི་ཟླ་12པའི་ཚེས་22ཉིན་རྔ་བ་རྨེའུ་རུ་ཡུལ་ཚོ་སྲང་ལམ་སྨད་ཕྱོགས་ནས་རང་ལོ་19ཡིན་པའི་བུ་མོ་ཚེ་དཔལ་སྐྱིད་ལགས་ཀྱིས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ། ས་གནས་དེ་ག་རང་དུ་འདས་གྲོངས་སུ་གྱུར་ཡོད་ཅིང་། དེ་མ་ཐག་ཉེན་རྟོག་པས་ཁོ་མོའི་ཕུང་པོ་བཙན་འཁྱེར་བྱས་འདུག་ཁོ་མོ་ནི་ཕྱི་རྡོར་ཚང་གི་ཕ་འཆི་མེད་རྡོ་རྗེ་ལགས་དང་མ་སྤྱན་པ་གཉིས་ཀྱི་བུ་མོ་དྲུག་ཡོད་པའི་ནང་ནས་བཞི་པ་དེ་ཡིན་ཞིང་། ཆུང་ཆུང་སྐབས་ནས་སློབ་གྲྭར་འགྲོ་མྱོང་མེད་པར་ཕ་མས་མཉམ་དུ་འབྲོག་པའི་འཚོ་བ་བསྐྱལ་ནས་འཚར་ལོངས་བྱུང་བ་ཞིག་དང་། ཀུན་གྱིས་བསྟོད་བསྔགས་བྱེད་སའི་གཞུང་དྲང་གཤིས་སྤྱོད་འཇམ་པའི་བུ་མོ་ཡ་རབས་ཤིག་ཡིན་འདུག་གནས་ཚུལ་ལ་གཞིགས་ན། བུ་མོའི་ཕ་ཕྱི་རྡོར་ལགས་དང་མ་གཅེན་པ་གཅེན་པོ་ཡིན་མི་བཅས་ཉེན་རྟོག་པས་བཙན་ཁྲིད་བཀག་ཉར་བྱས་ཡོད་པ་ཡིན་འདུག་ཡང་ཕྱི་ཟླ་12པའི་ཚེས་23ཉིན་ཕ་ཚེ་དབང་རྡོ་རྗེ་ལགས་དང་མ་བྱམས་པ་ལྷ་མོ་ལགས་གཉིས་ཀྱི་བུ་དགུང་ལོ་32ཡིན་པ་སྐལ་བཟང་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རིང་པོར་མ་སོང་བར་མེ་ལྕེ་ཆེན་པོ་ཁྲོད་ས་ལ་འགྱེལ་ཡོད་པ་དང་། དེ་ནས་ས་གནས་མི་མང་མང་པོ་འདུ་འཛོམས་དང་ཁོང་བདག་པོ་རྒྱག་ཐབས་བྱེད་སྐབས། དེ་མ་ཐག་རྒྱ་ནག་གི་ཉེན་རྟོག་པས་དམག་མི་འབྱོར་ནས་གནམ་ལ་མེ་མདའ་བརྒྱབ་ནས་བོད་མི་ཁ་འཐོར་བཏང་སྟེ་ཕུང་པོ་བཙན་འཁྱེར་བྱས་འདུག་ལྷག་པར་གནས་ཚུལ་འདིའི་རིགས་འཛམ་གླིང་ཡུལ་གྲུ་ཁག་ཏུ་དྲིལ་བསྒྲགས་མི་ཡོང་མི་འགྲོ་བའི་ཆེད་དུ། དྲ་རྒྱ་དང་གནས་ཚུལ་ཚང་མ་བཀག་འགོག་བྱས་ཏེ་དམ་དྲག་བྱེད་བཞིན་ཡོད། དེར་བརྟེན་དེ་རིང་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞུ་བཞིན་ཡོད་ལ། འཐུས་ཚོགས་ཀྱི་ངོས་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཡིད་སྐྱོ་བའི་ངང་དམ་པ་དེ་རྣམས་ཀྱི་རྗེས་ཤུལ་ནང་མིར་གདུང་སེམས་མཉམ་སྐྱེད་ཐུགས་གསོ་ཞུ་རྒྱུ་དང་། ཁོང་རྣམས་ཀྱིས་གཙོས་ད་བར་བོད་བསྟན་སྲིད་མི་རིགས་རང་དབང་གི་དོན་དུ་ ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་ཕོ་མོ་འདས་གསོན་ཡོངས་ལ་ཐུགས་སྨོན་གནང་རོགས་ཞུ་ཡས་དང་། 2009་ཟླ་བ་2་པའི་ཚེས་27་ནས་2014་ཟླ་བ་12་པའི་ཚེས་24་བར་ལ་རང་ལུས་མེར་སྲེག་གནང་མཁན་གྱི་གནས་ཚུལ་ཤེས་རྟོགས་བྱུང་གསལ། འདི་ད་ལྟ་བོད་གཞུང་གི་དྲ་རྒྱ་ལ་ཡོད་པ་དེ་རེད། མི་135་ཆགས་ཡོད་འདུག་དེའི་ནང་ནས་འདས་གྲོངས་སུ་གྱུར་པ་116་དང་། མི་གྲངས་19་ཙམ་འདས་གསོན་གནས་སྟངས་གསལ་ཁ་ཡོང་ཐུབ་ཀྱི་མེད་པ་རེད། དེ་བཞིན་མང་པོ་ཞིག་རྒྱ་ནག་གཞུང་གི་འཛིན་བཟུང་འོག་ཡོད་པ་དེ་དག་ཉིན་མཚན་འཁྱོལ་དཀའ་བའི་དཀའ་ངལ་གནས་སུ་གྲོལ་ཐབས་བཅས་ཐུགས་སྨོན་གནང་རྒྱུ་དང་། ལྷག་པར་ཁོང་རྣམ་པའི་རེ་འདོད་མཐའ་དག་འགྲུབ་པ། དེ་བཞིན་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཚང་མས་ཐུགས་སྨོན་ཤུགས་དྲག་གནང་རོགས་གནང་ཞེས་ཞུ་ཡས་དང་། ཨ་ནི། ང་ཚོའི་ད་ལྟ་འཐུས་ཚོགས་ཀྱི་ཐོག་ནས་རྩ་བའི་ད་བར་ལམ་ཡ་གཙོ་ཆེ་འདི་བོད་རྒྱ་ཞི་མོལ་ཡོང་ཡ་གི་འདི་ཨ་ནི་ལས་འགུལ་ཐོག་ལ་ནུས་ཤུགས་ག་ཚོད་ཡོད་འདོན་གྱི་ཡོད་རེད། དཔེར་ན་ཕྱི་ཟླ་2་པའི་ནང་ལ་ཡང་རྒྱ་ནག་ཏུ་ཚོགས་ཆུང་དྲུག་གི་ལས་འགུལ་སྤེལ་བཞིན་པ་རེད་ཅེས་འབོད་སྐུལ་ཡོད། ཕྱག་འཚལ་ལོ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ཉིད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་ལུས་ཀུན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རིམ་པ་མཐུན་པ། གོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་རྒོལ་བ་མེད་པ། སེམས་ཅན་ཐམས་ཅད་ཀྱི་དོན་ལ་བྱང་ཆུབ་སེམས་དཔའ་ཐམས་ཅད་རྒྱལ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་ཚེ་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་སྟོང་པ། འདུས་པ་རྣམས་ཤིན་ཏུ་བྱས་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་ཏེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆེ་བའི་ཡོན་ཏན་ཡང་དག་པར་སྣང་བ་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་གཏོད་པ། དེ་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ། རྨད་པར་བྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། སྟོན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། བསྟེན་པར་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་གཞི། ཡོངས་སུ་སྦྱོང་བར་བྱེད་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ། ཆོས། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། གང་ཞིག་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པ་ཡིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་དགྲ་དང་གཉེན་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་དགྲ་དང་གཉེན་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་དགྲ་དང་གཉེན་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དེ་བཞིན་མེད། འབྲེལ་བ་ཉིད་མཆོག་བཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཁྲིམས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན། སྣ་ཚོགས་སྐད་གསུང་བ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་མཐུས་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཐམས་ཅད་གདོད་ནས་ས་གཞི་དང་། སྲིན་མ་ལ་སོགས་མེད་པ་དང་། ལྷག་པའི་མཐའ་མཉམ་མེད་འགྲོ་ཡི། རང་བཞིན་འཇམ་པོ་གནས་གྱུར་ཅིག། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། སྐུ་གསུང་མཆོད་སྤྲིན་བླ་ན་མེད། ནམ་མཁའི་མཁའ་འགྲོས་ཁྱབ་གྱུར་ཅིག། ཨོཾ་ན་མོ་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། མ་ལུས་སེམས་ཅན། ཞབས་སུ་ཐོན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ལ་ཡོ་བྱད་ཐམས་ཅད་དང་ལྡན་པས་སྤྲུལ་ཏེ་གསོལ་བར་བགྱིའོ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤིན་ཏུ་གཙང་ཞིང་གསལ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བརྒྱན་པ། ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས། ཕུན་ཚོགས་དགེ་ལེགས་སྤྱོད་པའི་སྤྲུལ་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། མཐོང་བ་རྡོ་རྗེ་འཆང་ལ་སྐུ་ཁྲུས་གསོལ། ཨོཾ་ས་ལ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སྐུ་ཁྲུས་གསོལ། ཟབ་མོ་ལྟ་བའི་རྒྱུད་ལ་སྐུ་ཁྲུས་གསོལ། མཉམ་ཉིད་བྱིན་རླབས་རྒྱུད་ལ་སྐུ་ཁྲུས་གསོལ། བརྒྱུད་པའི་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་ས་ལ། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་། མཆོག་སྲེད་ཏེ་ལོ་པ་དང་ནཱ་རོ་པ། དཔལ་མཆོག་ཌཱུ་ལི་པ་དང་ཨ་ཏི་ཤ། མཉམ་མེད་བྱིན་རླབས་རྒྱུད་ལ་སྐུ་ཁྲུས་གསོལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་བདེ་འགྲོ་མིན། ད་ལྟ་ལྷུན་གྲུབ་སེང་གེ་བཀའ་ནན་མཛད། ཨོ་རྒྱན་རིན་པོ་ཆེ་ལ་སྐུ་ཁྲུས་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་གདམས་པ་དར་ཟབ་པ། ནག་པོ་པ་དང་དཔལ་ལྡན་འབྲུག་པ་སོགས། བཀའ་བརྒྱུད་བླ་མ་རྣམས་ལ་སྐུ་ཁྲུས་གསོལ། ས་སྐྱའི་བླ་མ་བསོད་ནམས་རྩེ་མོ་དང་། རྗེ་བཙུན་གྲགས་པ་ས་སྐྱ་པཎྜི་ཏ། ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་སྐུ་ཁྲུས་གསོལ། གངས་ཅན་ཤིང་རྟའི་མཚོ་རྒྱལ་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། ཡབ་སྲས་བརྒྱུད་པ་བཅས་ལ་སྐུ་ཁྲུས་གསོལ། སྟོན་པ་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། སྐྱོབ་པ་དམ་ཅན་རྣམས་ལ་སྐུ་ཁྲུས་གསོལ། འདྲེན་པ་དགེ་འདུན་རྣམས་ལ་སྐུ་ཁྲུས་གསོལ། སྐྱབས་གནས་དཀོན་མཆོག་གསུམ་ལ་སྐུ་ཁྲུས་གསོལ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པ། དྲིན་ཅན་བླ་མ་རྣམས་ལ་སྐུ་ཁྲུས་གསོལ། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོའི་མགོན། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཕྱོགས་བཅུའི་འགྲོ་ལ། མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུར་ཆོས་ཀྱི་འཁོར་ལོ་ལེགས་བསྐོར་ནས། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོང་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། མི་འགྱུར་ཉིད་ཀྱིས་སེམས་ཅན་མཐའ་བཞི་པའི། རང་དོན་སྤངས་ནས་གཞན་དོན་ལྷུན་གྱིས་གྲུབ། སྟོང་ཉིད་སྙིང་རྗེས་སྲིད་ཞིའི་མཐའ་ལས་གྲོལ། བྱང་ཆུབ་སེམས་དཔའི་ཚོགས་ལ་སྐུ་ཁྲུས་གསོལ། ཟབ་མོ་རྟེན་འབྲེལ་12་ལེགས་བསྒོམས་པས། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི། གཏད་པ་མེད་པའི་ཚུལ་གྱིས་ཐུགས་རྗེ་ཅན། འཕགས་པ་རང་རྒྱལ་རྣམས་ལ་སྐུ་ཁྲུས་གསོལ། དུས་གསུམ་རྒྱལ་བ་རྒྱ་མཚོའི་ཐུགས་རྗེ་ཡིས། སྙིགས་དུས་ཚེ་འཛིན་སྲིད་པ་ཇི་སྲིད་པར། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གནས་བརྟན་ཆེན་པོ་རྣམས་ལ་སྐུ་ཁྲུས་གསོལ། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་རྣམས། མངོན་ཤེས་རྫུ་འཕྲུལ་དགའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་ཡི་བུ་བཞིན་གསལ། གནས་གསུམ་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། སྔོན་དུ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཡུམ་གསུམ་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། རང་རང་འཁོར་དུ་བསྐོར་ཞིང་སྲུང་། རྒྱལ་ཆེན་བཞི་ལ་སྐུ་ཁྲུས་གསོལ། ཁྲུས་མཆོག་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཡུལ་དུ་བ་ཡི་རྣམ་ཀུན་ཏུ། མཆོག་ཏུ་དད་པས་སྐུ་ཁྲུས་གསོལ། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྐུས་པའི་སྐུ་ཆེའོ། ཨོཾ་ཧཱུྃ་པྲ་མ་ཧྲཱིཿ་ཨཱརྱ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་མཐོང་བ་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། བསངས་སྦྱངས་ཡངས་པ་ལྷ་ཡི་གོས། མི་ཕྱེད་རྡོ་རྗེའི་སྐུ་བརྙེས་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུ་འགྲུབ་ཤོག། རྒྱལ་བ་མཚན་དཔེའི་རང་བཞིན་བརྒྱན་ལྡན་ཅིང་། མཉེས་གཤིན་དག་གིས་བརྒྱན་པ་མི་མཛེས་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། བདག་དང་འགྲོ་ལ་ཐུགས་བརྩེ་ཆེ། སྙིང་རྗེ་བརྩོན་འགྲུས་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཚོགས་གཙོ་ཚོགས་གཞོན་དབུས་པའི་ཨ་ནི་འཐུས་མི་རྣམ་པ་དང་། ད་ག་ནང་བཞིན་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། བོད་རིགས་མང་ཚོགས་བཅས། ད་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་དགོས་ཡ་གི་དགོས་པ་རྒྱུ་མཚན་སྐོར་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སུད་སི་ལ་རྟེན་གཞི་བོད་རིགས་མི་མང་གི་རྒྱུན་ལས་བོད་དྲུང་གོ་བ་ཡོན་ཏན་ལགས་ཀྱིས་ཨ་ནི་ཞིབ་ཞིབ་ཕྲ་བ་གསལ་པོ་ཞེ་དྲག་གསུངས་གནང་སོང་། བྱས་ཙང་ངས་ཡང་བསྐྱར་དམིགས་བསལ་གྱི་བསྐྱར་ཟློས་ཞུ་མི་དགོས་བྱས། ཨ་ནི་གནད་འགག་ཆེ་ཤོས་དེ་ད་ང་རང་ཚོ་ཐུགས་སྨོན་ཆོས་ཕྱོགས་ཀྱི་ལས་འགུལ་ག་རེ་ཟེར་དགོས་རེད། བྱེད་སྒོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ནས་ཐུགས་སྨོན་མཚམས་སྦྱོར་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་གཙོ་ཆེ་ཤོས་ཨ་ནི་ལྷ་རྗེ་ སྲིད་སྤྱིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཨ་ནི་མཛད་འཕྲིན་ཨ་ནི་ཕྱོགས་མཐར་རྒྱས་པའི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཅེས་ཞུ་ཡ་དེ་དང་། ད་ག་ནང་བཞིན་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཨ་ནི་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ། ཨ་ནི་དེ་བཞིན་ག་རེ་ཞུ་དགོས་རེད། རང་ཅག་བོད་མི་རྣམས་ཀྱི་ཨ་ནི་སྙིང་ལ་བརྣག་པའི་འདོད་དོན། བོད་རང་དབང་བདེན་པའི་དོན་དག་ལ་གཅེས་པའི་ལུས་སྲོག་བཅས་པའི་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཨ་ནི་གནས་སྐབས་དང་མཐར་ཐུག་གི་མངོན་འདོད་ཨ་ནི་གཞིས་བྱེས་ལྷན་འཛོམས་ཡོང་ཡ་དང་། རང་དབང་བདེ་སྐྱིད་རྫོགས་ལྡན་རྩ་བའི་དཔལ་ལ་ལོངས་སྤྱོད་ཆོག་ཡ་ཐུབ་པའི་མངོན་འདོད་ག་རེ་ཡོད་པ་དེ་ག་དེ་བདེ་བླག་ཏུ་འགྲུབ་པ་ཅིག་གི་ཐོག་ལ་ཐུགས་སྨོན་གནང་རོགས་གནང་ཅེས་ཞུ་ཡ་གཅིག་དང་། ཨ་ནི་ད་ག་རེ་ཞུ་དགོས་རེད། ང་རང་ཚོ་ཚང་མས་མཁྱེན་གསལ་རེད། གཅིག་གིས་ང་ཚོ་ཐོག་མར་ཨ་ནི་གཅིག་བོད་ཀྱི་གནད་དོན་གྱི་ཐོག་ལ་རང་ལུས་མེར་སྲེག་གི་གནད་དོན་བྱུང་བའི་སྒང་ལ་གཅིག་ད་དེ་རིང་རྦད་དེ་ལྔ་དྲུག་དེ་འདྲའི་ཆགས་པ་རེད། ད་ཟེར་གྲངས་ཀ་སླེབས་དུས་ཙམ་པ་དེང་དུས་ཀྱི་འཚོ་བ་དེ་དང་ད་ད་ལྟ་གི་འཚོ་བ་དེ་ག་འདྲའི་ཆགས་ཀྱི་འདུག་ད་ང་རང་ཚོ་དཔེར་ན་ཆ་བཞག་ན། གཅིག་རྒྱུན་ལྡན་འདྲ་བོ་ཅིག་ཆགས་ཡག་གི་ཉེན་ཁ་འདུག་བ། དེ་ཡིན་དུས་ཨ་ནི་རྩ་བའི་ཆ་བཞག་པ་ཡིན་ན་ང་རང་ཚོ་བོད་རིགས་མི་མང་ཆ་བཞག་པ་ཡིན་ན། དེ་རིང་སྒྲིག་འཛུགས་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འཆར་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བྱས་ནས་ཨ་ནི་གུང་སེང་དང་སྟབས་བསྟུན་བྱས་ནས་གྲ་སྒྲིག་གནང་དགོས་ཡག་གི་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེ་རིང་དམིགས་བསལ་གྱི་གལ་ཆེ་དོན་ཆེ་བརྩིས་གནང་བྱས་མཆོད་འབུལ་གོ་སྒྲིག་གནང་བ་རེད། གནང་བ་གཞིར་བཟུང་གིས་གནམ་གཤིས་ཡག་པོ་མེད་ནའི་མང་པོ་ཞེ་པོ་ཅིག་ཕེབས་ཤག་དངོས་གནས་ཞེ་དྲག་ཡག་པོ་རེད། དེ་ཡིན་དུས་ང་རང་ཚོ་ག་རེ་ཟེར་དགོས་རེད། སྒྲིག་འཛུགས་དང་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ག་ནང་བཞིན་ང་རང་ཚོ་ཚོགས་ཆུང་ཨ་ནི་སོ་སོ་མི་སྒེར་སོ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 ་ང་རང་ཚོ་གནང་ཐུབ་པ་འདི་དངོས་གནས་དྲང་གནས་ཁོ་རང་ཚོ་གིས་གཅེས་པའི་ལུས་སྲོག་དང་བཅས་པ་བློས་གཏོང་གནང་གི་ཡོད་རེད། ཡིན་དུས་ང་ཚོ་དངོས་གནས་དྲང་གནས་བྱས་ན་མཆོད་མེ་རྐང་གཅིག་མ་གཏོགས་སོ་སོའི་སྒེར་གྱི་ངོས་ནས་ཕུལ་ཐུབ་ཀྱི་མེད་ནས། མ་ཎི་ཚིག་གཅིག་མ་གཏོགས་འདོན་ཐུབ་ཀྱི་མེད་ནས། འདོན་ནས་ཨ་ནི་དངོས་གནས་དྲང་གནས་ཐུགས་སྨོན་གནང་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནས་ཨ་ནི་ང་རང་ཚོ་གཅིག་ག་རེ་ཟེར་དགོས་རེད། ད་ཅིག་ཁོ་རང་ཚོ་གི་གྲངས་ཀ་དེ་མང་རུ་འགྲོ་དུས་ང་ཚོ་ཆག་ཆེན་འདྲ་བོ་ཅིག་ཆགས་ཡ་གི་ཉེན་ཁ་ཞེ་པོ་ཞིག་མཐོང་གི་འདུག་བྱས་ཙང་དེ་འདྲས་མེད་པ་ཅིག་ནི་ང་ཚོ་སྤྱི་སྒེར་ཚང་མའི་ཐོག་ནས་གང་ཐུབ་ཅི་ཐུབ་གནང་ཡ་གཅིག་དང་། ཨ་ནི་གལ་ཆེ་ཤོས་དེ་ག་རེ་ན་ང་རང་ཚོ་བོད་ཀྱི་ཆེ་ས་ནས་བོད་ཀྱི་རྩ་དོན་ཟེར་ཡ་དེ་ཉི་མ་གཅིག་དང་ཟླ་བ་ཁ་ཤས་དང་ལོ་ཁ་ཤས་ལ་འགྲུབ་ཐུབ་ཡ་ཅིག་མ་རེད། གནད་འགག་ཆེ་ཤོས་དེ་ད་ལྟ་ཡོན་ཏན་ལགས་གསུངས་སོང་། ང་ཚོ་འཐུས་མི་ཆགས་ས་ཡིན་ན་འོས་བསྡུ་མགྱོགས་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ག་རེ་ཟེར་ན་དངོས་གནས་དྲང་གནས་སྤྱི་པའི་དོན་དག་ལ་ཕྱག་ལས་གནང་ཡ། སེམས་ཤུགས་གནང་ཡ། ཉིན་རེ་ཉིན་རེ། ད་གཅིག་ང་རང་ཚོ་འཚོ་བ་རབ་ཅིག་གཅིག་བྱས། ཨ་ནི་གཅིག་གིས་ང་རང་ཚོ་བོད་རིགས་གཅིག་པ་ཚོ་དེ་རང་ལུས་མེར་སྲེག་དང་མིག་ཆུ་རབ་ཅིག་བཏང་བྱས་དེ་འདྲའི་གཅིག་གི་ཐོག་ནས་དེ་འདྲ་མིན་པ་བྱས། གལ་ཆེ་ཤོས་ག་རེ་ལབ་ན་ང་རང་ཚོ་སྤྱི་པའི་འགན་འཁུར་གནང་ཡ་དེ་དངོས་གནས་དྲང་གནས་གཅིག་ཚགས་ཚུད་རུ་འགྲོ་ཡ་དང་། དངོས་གནས་དྲང་གནས་འདི་བྱེད་ཡ་དང་། ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་དེ་གས་དེ་ཨ་ནི་རྒྱུན་འཛིན་གནང་ཡ་ཐོག་ལ་དངོས་གནས་དྲང་གནས་ཁོ་རང་ཚོ་འདི་འདྲའི་གནང་ཐུབ་དུས་ཙམ་པ་ནས་ད་ང་ཚོས་གཅིག་མ་བྱས་ན་འགྲིག་མི་འདུག་བསམ་བསམ་སེམས་ཁུར་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འདི་རྩ་བའི་གི་གནང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་དམིགས་བསལ་གྱི་ཁོ་རང་ཚོ་འདི་འདྲའི་གནང་ཡོང་དུས་ང་ཚོ་དམིགས་བསལ་གྱི་སེམས་ཤུགས་འཕར་བྱས། དངོས་གནས་དྲང་གནས་ནམ་རྒྱུན་གནང་བ་དེ་གང་ལ་གང་ཐུབ་ཐུབ་མང་བ་གནང་ཐུབ་ཡ་ཅིག་འབད་བརྩོན་གནང་དགོས་ཡ་དེ་ད་ང་ཚོ་དངོས་གནས་དྲང་གནས་ང་ཚོ་ལ་དྲན་སྐུལ་ཅིག་ཞུ་གི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོས་རང་དབང་ལུང་པའི་ནང་ལོགས་ལ་ད་ཅིག་གི་ཐུགས་ཁག་མེད་པ་གནས་ཚུལ་མང་པོ་ཡོད་རེད། ག་རེ་ལབ་ན་གསར་པ་ཚུར་ཕེབས་ཚར་ཚུར་དེ་འདྲ་ཡིན་ན་ཨ་ལས་དང་པོ་སོ་སོའི་ཅིག་ག་རེ་ཟེར་དགོས་རེད། དེ་ལུང་པ་གསར་པ་ད་ག་ནང་བཞིན་གྱི་གནས་བབ་གསར་པ་ཨ་ནི་ལག་འཁྱེར་རག་མ་རག་དེ་འདྲ་གི་གནས་བབ་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་ད་ག་ནང་བཞིན་ང་ཚོ་ཅིག་གི་ཚང་མ་གནས་བབ་གཅིག་པ་མ་རེད། དེ་གནས་སྟངས་གནས་བབ་སྔོན་མ་ནས་ཕེབས་ཚར་མཁན་ཚོ་གནས་བབ་བཟང་ང་ཡོད་རེད། ཡོད་དུས་ཙམ་པ་ནས་ཅིག་གི་ཚང་མས་གི་ཨ་ནི་དངོས་གནས་དྲང་གནས་ཕྱར་གྲུ་མཉམ་འདེགས་ཐོག་ནས་ཅིག་སྤྱི་པའི་ཐོག་ལ་འགན་འཁུར་གནང་ཡ་དང་། ཆོས་དང་རིག་གཞུང་ང་རང་ཚོ་སྐད་ཡིག་སྲུང་སྐྱོབ་གནང་ཡ་གི་དོན་དག་ལ་འདི་གནང་ཡ་དང་། ཨ་ནི་གྲུབ་ཆ་འདྲ་བོ་དེ་གཉིས་ཆགས་ཀྱི་འདུག་བ། གཅིག་དེ་ང་རང་ཚོ་ཆེ་ས་ནས་རྩ་དོན་གྱི་དོན་དག་ལ་ཨ་ནི་ག་རེ་ཟེར་དགོས་རེད། སྐད་འབོད་གནང་ཡ་རེད། ད་ག་ནང་བཞིན་ད་མུ་མཐུད་ནས་དངོས་གནས་དྲང་གནས་ད་ལོ་གསུམ་ལོ་བཞི་ལྷག་ཙམ་ཞིག་གི་དཔེར་ན་ཆ་བཞག་པ་ཡིན་ན་ཞེ་པོ་ཅིག་གི་ད་དཔེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གནང་ཡ་དེ་གི་དེ་ཞེ་དྲག་གི་རླབས་ཆེན་པོ་དང་དངོས་གནས་དྲང་གནས་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ཅིག་ད་དུང་ཡིན་ནའི་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ག་རེ་ཞུ་དགོས་རེད། འདི་གི་དེ་ཐོག་ལ་ག་རེ་ཟེར་ན་ང་ཚོ་སེམས་ཤུགས་འཕར་མ་ཅིག་སླེབས་དགོས་ཡ་ཅིག་དྲན་སྐུལ་གནང་གི་འདུག་བསམ་དྲན་གྱི་འདུག་བྱས་ཙང་དེའི་ཐོག་ལ་སྤྱི་སྒེར་ཚང་མས་ཨ་ནི་ཚོགས་ཆུང་ཁག་ལ་ད་ང་རང་ཚོ་ཆ་བཞག་པ་ཡིན་ན་ཚོགས་ཆུང་ཁག་གི་ མཆོད་འབུལ་གནང་ཡག་གི་དེ་འདྲའི་ལུགས་སྲོལ་ཡོད་རེད་བ། ང་རང་ཚོ་ཡིན་དུས་ཚོགས་ཆུང་ཁག་གིས་མཆོད་འབུལ་གནང་གི་གནང་གི་གནང་གི་གནང་པ་ཡིན་ན། ཨ་ནི་གཅིག་ཚང་མ་རུག་རུག་བྱས་ནས་དགོན་པ་ལ་ཆ་བཞག་པ་ཡིན་ན། གཅིག་གིས་ང་ཚོ་བོད་པའི་གི་སྤྱི་ཡོངས་ཀྱི་མི་འབོར་ལ་དཔག་པའི་གི་དགོན་པ་ལ་ཚང་མ་ཕེབས་ཐུབ་ཀྱི་ཡོད་མ་རེད། ལམ་ཐག་རེད། ག་རེ་ཆ་ནས་ཆ་རྐྱེན་རེད། དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། སོ་སོའི་དུས་ཚོད་སྟབས་བསྟུན་གནང་། ཚོགས་ཆུང་ཁག་གིས་འདི་གནང་པ་ཡིན་ན་ཨ་ནི་དངོས་གནས་དེ་ནི་འདི་གནང་ཡ་དེ་ད་ག་འདྲ་བྱས་ན་ད་རེས་ཆ་བཞག་པ་ཡིན་ན་ཟླ་བ་གཅིག་གི་རང་གི་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་གཅིག་གི་གསུམ་ཙམ་ཅིག་གི་དངོས་གནས་རྒྱལ་གཅེས་དཔའ་བོ་དཔའ་མོ་གསུམ་ཙམ་ཅིག་འདི་གནང་བ་རེད། དེ་ཡིན་དུས་ཙམ་པ་ནས་དངོས་གནས་དྲང་གནས་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་དེ་ནང་ལོགས་གཟིགས་པའི་སྐབས་ལ་དངོས་གནས་དྲང་གནས་ཧང་སང་ཡ། སེམས་ནང་ལོགས་ལ་སེམས་ཚོར་ཤུགས་ཆེན་པོ་སླེབས་ཡ་གི་རང་ཤུགས་ལ་སླེབས་ཐུབ་ཡ་ཅིག་འདི་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ནས་རྣམ་པ་ཚོས་ཀྱི་ང་རང་ཚོ་སྤྱི་སྒེར་ཚང་མའི་ངོས་ནས་གཅིག་གི་ཆག་ཆེན་འདྲ་ཅིག་མེད་པ་བྱས་ནས་དངོས་གནས་དྲང་གནས་ཡང་ནས་ཡང་དུ་དྲན་སྐུལ་གནང་བྱས་འདི་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། དབུལ་བའི་དགེ་བ་ཕུན་སུམ་ཚོགས་པར་འགྱུར། རབ་དཀར་དགེ་སེམས་ཆེན་པོས་མ་རྙེད་པའི། རབ་དཀར་མཁའ་མཉམ་མ་གྱུར་སེམས་ཅན་རྣམས། དེ་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལ་ཡི། དགོངས་པ་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལ་ཡི། དགོངས་པ་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལ་ཡི། དགོངས་པ་མཆོག་ལ་འགོད་པར་བྱ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཉིད་ལ་མྱུར་བ་མྱུར་བར་དུས་མེད་སངས་རྒྱས་བླ་མ་ལ་ཡི། དགོངས་པ་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེ་ཡི་ཆེད་དུ་ལམ་ཟབ་མོ་བླ་མ་ལ་ཡི། རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཁམས་གསུམ་མཐོ་ཡི་བསྟན་འཛིན་འགྲུབ་གྱུར་ཅིག་ང་ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཡི། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་ཞིང་། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་སྐྱེས་མ་ཐག་ནས་སྲིད་པའི་བདེ་བ་ལ། ནམ་ཡང་མ་ཆགས་རྟག་པར་རྡོ་རྗེ་འཆང་། ངེས་འབྱུང་བསམ་པས་ཚངས་སྤྱོད་གཙོ་བོ་ལ། བརྩོན་འགྲུས་ལྷོད་པ་མེད་པར་འཇུག་པར་ཤོག་བདག་ནི་རབ་ཏུ་བྱུང་བར་བྱེད་པ་ལ། གང་དག་སྤྱོད་པའི་དོན་གང་གིས་ཀྱང་། དགེ་བའི་གནས་པར་མཐུན་པའི་དོན་རྣམས། ཇི་ལྟར་བསམ་པ་ཇི་བཞིན་འགྲུབ་པར་ཤོག་རབ་ཏུ་བྱུང་ནས་ཇི་སྲིད་འཚོ་ཡི་བར། མཁན་སློབ་སྤྱན་སྔར་ཇི་ལྟར་ཁས་བླངས་བཞིན། བཅས་དང་རང་བཞིན་ཁ་ན་མ་ཐོ་བའི། ཉེས་པས་ནམ་ཡང་གོས་པར་མ་གྱུར་ཅིག་ཚངས་སྤྱོད་བསྟེན་ལ་ཐེག་པ་ཆེན་པོ་ཡི། ཟབ་ཅིང་རྒྱ་ཆེའི་ཆོས་རྣམས་ཇི་སྙེད་པ། མ་ནམ་ཕན་ཐོགས་དཀའ་བ་དུ་མ་ཡིས། བསྐལ་པ་དཔག་ཏུ་མེད་པར་འགྲུབ་པར་ཤོག་ལུང་རྟོགས་ཡོན་ཏན་དུ་མས་རྒྱུད་འདོམས་ཤིང་། དབང་པོ་ཞི་ཞིང་རབ་ཏུ་མྱུར་མཛད་དེ། གཞན་དོན་སྐྱོན་མེད་སྒྲུབ་པའི་སྙིང་སྟོབས་ཅན། བཤེས་གཉེན་དམ་པས་རྗེས་སུ་འཛིན་པར་ཤོག་རྟག་ཏུ་ངུ་ཡིས་ཆོས་མང་བསྟེན་པ་དང་། ལུས་སྲོག་ལོངས་སྤྱོད་ཀུན་གྱིས་གཡོ་མེད་པར། བཤེས་གཉེན་དམ་པ་ལེགས་པར་མཉེས་བྱས་ནས། མི་མཉེས་སྐད་ཅིག་ཙམ་ཡང་མི་བྱེད་ཤོག་ཟབ་ཅིང་སྤྲོས་དང་བྲལ་བའི་ཤེས་བཞིན་དུ། ལོག་རྟོག་དྲི་མས་ཆུ་ཡིས་མ་བསླད་པར། ཇི་ལྟར་རྟག་ཏུ་ངུ་ལ་བསྙེན་པ་ལྟར། དེ་ལྟར་བདག་ལ་རྟག་ཏུ་འདོམས་པར་ཤོག་ཐུབ་པས་དགོངས་པའི་དོན་ལས་ཕྱིར་ཕྱོགས་པའི། རྟག་ཆད་ལྟ་བ་སྟོན་པར་བྱེད་པ། མི་དགེ་བཤེས་གཉེན་སྡིག་པའི་གྲོགས་རྣམས་ཀྱི། དབང་དུ་ནམ་ཡང་འགྲོ་བར་མ་གྱུར་ཅིག་ལྷག་བསམ་རྣམ་པར་དག་པའི་དར་ཆེན་འཕྱར། བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཇི་ཙམ་མང་དུ་ཐོས་དང་ལྷག་པར་དུ། རྣམ་དག་ཚུལ་ཁྲིམས་རྣམ་དཔྱོད་ཤེས་རབ། བདག་རྒྱུད་ལྷག་པར་འགྱུར་བ་དེ་ཙམ་དུ། ཆེས་ཆེར་ཁེངས་པ་ཀུན་དང་བྲལ་བར་ཤོག། རྣམ་དག་རིགས་པའི་སྟོབས་ཀྱིས་གསུང་རབ་དོན། ཇི་བཞིན་འབྱེད་ལ་གཞན་གྱིས་མི་ལྕོགས། མཁས་པའི་སྟོབས་དང་མཐའ་ཡས་གསུང་རབ་ལ། ངོམས་མེད་གནས་པའི་ཐོས་པ་བྱེད་པར་ཤོག། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས། སངས་རྒྱས་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག། གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་ལ། བསམ་སྦྱོར་བློ་ཡིས་ངེས་ཤེས་རྙེད་པའི་ཚེ། དེར་འཆི་བ་ཆོད་པའི་བརྩོན་འགྲུས་ཀྱིས། བདེན་པ་བསྟན་ནས་ཚུལ་བཞིན་སྒྲུབ་པར་ཤོག། དེ་ལྟར་ཐོས་བསམ་སྒོམ་པའི་བྱ་བ་ཡིས། གོམས་པའི་གནད་རྣམས་རྒྱུད་ལ་བསྐྲུན་པའི། སྲིད་ལ་བརྐམ་པའི་ཚེ་འདིའི་སྣང་བ་དང་། རང་བདེ་འདོད་པའི་བློ་རྣམས་མི་འབྱུང་ཞིང་། བདག་གིས་ཐོབ་པའི་དངོས་པོ་ཐམས་ཅད་ལ། མ་ཆགས་བློ་ཡིས་སེར་སྣ་གཞོམ་བྱས། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱས། ཇི་ལྟར་འདོད་པའི་བསླབ་པ་ཕྲ་བ་ཡང་། ངེས་འབྱུང་བསམ་པས་བྱང་ཆུབ་ཐོབ་བགྱིད་པ། སྲོག་གི་ཕྱིར་ཡང་གཏོང་བར་མི་བྱེད་པའི། ཐར་པའི་རྒྱལ་མཚན་རྟག་ཏུ་འཛིན་པར་ཤོག། བདག་ལ་ཐེ་ཚོམ་ཟ་འཕྲོའི་སེམས་ཅན་རྣམས། མདོ་སྔགས་ཐོས་བསམ་ཡིད་ལ་དྲན་པས། ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་གི། ཡོན་ཏན་བརྗོད་ཅིང་བཟོད་པ་སྒོམ་པར་ཤོག། དཀར་པོའི་ཆོས་རྣམས་མ་ཐོབ་ཐོབ་པ་དང་། ཐོབ་རྣམས་གོང་ནས་གོང་དུ་འཕེལ་བར་ཤོག། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ཀུན་ནས་སྤངས་ཏེ་བརྩོན་འགྲུས་རྩོམ་པར་ཤོག། སྲིད་མཐར་གནོན་པའི་ལྷག་མཐོང་སྟོབས་དང་ལྡན། ཞི་མཐར་གནོན་པའི་སྙིང་རྗེ་ལྷན་སྐྱེས། ཕལ་ཆེར་སྲིད་པར་འཕེན་པར་བྱེད་པ་ཡི། ཞི་གནས་སྤངས་ཏེ་བཟུང་བའི་སྒོམ་པར་ཤོག། གནས་ལུགས་ཟབ་མོའི་དོན་ལ་སྐྲག་གྱུར་ནས། བློ་ཡི་གནས་ཚུལ་རྟོགས་པར་ཤོག་ཚེ། ལོག་པའི་ལྟ་ངན་མཐའ་དག་རབ་བོར་ནས། ཆོས་ཀུན་བདེན་མེད་སྟོང་པར་རྟོགས་པར་ཤོག། རྣམ་དག་བསླབ་པར་བྱེད་པའི་སེམས་ཀྱི་དགྲ། དམ་པས་སྨད་པའི་ལས་ལ་འཇིགས་པའི། འདོད་ཆགས་སྐྱེ་བྱུང་ཤ་ཚུགས་ཅན་རྣམས་ཀྱང་། བདག་གིས་སྐྱོན་མེད་ཆུ་ནང་འཇུག་པར་ཤོག། ཡང་དག་ལམ་དུ་ལོག་པའི་ལམ་ངན་ཞུགས། མི་དགེ་བཤེས་གཉེན་སྡིག་གྲོགས་དབང་དུ། གང་ཡིན་དེ་ཡང་བདག་གིས་བདེ་བླག་ཏུ། རྒྱལ་བས་བསྔགས་པའི་ལམ་ལ་འགོད་པར་ཤོག། བདག་གིས་འཆད་རྩོད་རྩོམ་པ་སེམས་ཀྱི་དགྲ། སློབ་མའི་དབང་ཚོགས་སྤོབས་པ་འཕྲོག་བྱེད། བདག་གིས་འདུལ་བའི་ཐབས་ཀྱིས་རྗེས་བཟུང་སྟེ། མི་ནུབ་བསྟན་པའི་རྒྱལ་མཚན་འཛིན་པར་ཤོག། བདག་གིས་གང་དུ་སྐྱེས་ནས་ཐུབ་པ་ཡི། གསུང་གི་བདུད་རྩི་འཐུང་བ་དེ་ཡི། རིགས་སུ་འབྱོར་དང་དབང་ཕྱུག་ཤེས་རབ་དང་། ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག། བདག་གི་ལུས་དང་སྲོག་དང་ལོངས་སྤྱོད་ལ། རྒྱུན་དུ་བརྩེ་བའི་བསམ་པ་དང་ལྡན། བདག་ལ་མི་སྙན་བརྗོད་པ་དེ་དག་ལ། བདག་ནི་ལྷག་པར་མ་ཡིན་བྱམས་གྱུར་ཅིང་། བདག་གིས་དེ་དག་རིང་པོར་མི་ཐོགས་པར། བདག་པས་གཞན་གཅེས་བསྒོམ་པའི་བྱང་ཆུབ་སེམས། ལྷག་བསམ་དག་པ་རྒྱུད་ལ་སྐྱེས་བྱས་ནས། བླ་མེད་བྱང་ཆུབ་གོ་འཕང་སྟེར་བར་ཤོག། སྨོན་ལམ་དེ་དག་གང་གིས་ཐོག་མར་ཐོས། ཡིད་ལ་དྲན་པར་བྱེད་པ་དེ་དག་རྒྱལ་སྲས་རྣམས་ཀྱི་སྨོན་ལམ་རླབས་པོ་ཆེ། མ་ལུས་འགྲུབ་ལ་ཞུམ་པ་མེད་པར་ཤོག། ལྷག་བསམ་དག་པའི་སྟོབས་ཀྱིས་ལེགས་བསྒྲུབས་ཏེ། རྒྱལ་བཞིན་སྨོན་ལམ་དག་པ་འདི་ཡིས་འགྲུབ། སྨོན་ལམ་ཕ་རོལ་ཕྱིན་པ་ཡོངས་རྫོགས། ལུས་ཅན་ཀུན་གྱི་རེ་བ་སྐོང་བར་ཤོག། སྐྱོན་བརྗོད་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་སྐུ་ལ་བརྙེས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདིས་ཚེ་དབང་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བླ་མ་མཆོག་བྱིན་གྱིས་བརླབ་ཅིང་དགྱེས་བཞིན་སྤྱི་བོར་བྱོན། སླར་ཡང་སྙིང་གའི་པདྨའི་ཟེ་འབྲུ་ལ། ཞལ་ཟས་འོད་ཆགས་བརྟན་པར་བཞུགས་སུ་གསོལ། དེ་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་དམ་ཆོས་འཛིན་པའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་དང་། དལ་འབྱོར་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། དེ་ཉིད་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་སྲིད་ཞིའི་རྣམ་དཀར་ཇི་སྙེད་དགེ་མཚན་གྱིས། ཕན་བདེ་མི་ཤེས་རྒུད་པ་ཀུན་བྲལ་ཏེ། གནས་སྐབས་མཐར་ཐུག་དགེ་ལེགས་སྣ་བརྒྱའི་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག་ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི་སྡེ། ལྷག་བསམ་རྣམ་དག་རྩེ་གཅིག་སྒྲུབ་ལ་བརྩོན། རྣལ་འབྱོར་རབ་བྱུང་ཚོགས་ཀྱིས་ཡོངས་གང་བའི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག་གཞོན་ནུའི་དུས་ནས་བླ་མ་ལྷ་མཆོག་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཡི། ཆོས་ལ་ཞུགས་ནས་གཞན་དོན་ལྷུན་གྱིས་གྲུབ། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག་ཚད་མེད་ཡོན་ཏན་རྒྱ་མཚོའི་གཏེར་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་སྡེ་དགོངས་ཤིག་སྲིད་ཞིའི་ཕུན་ཚོགས་ཡོངས་རྫོགས་ཐུབ་པའི་བསྟན། ཟབ་མོ་ཡངས་པའི་བཀའ་འདིས་རྟག་སྒྲུབ་ཅིང་། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་བྱེད་རྣམས་ཀྱི་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དགྲ་བོས་ཡོངས་གནོན་པའི། བར་མའི་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། སེལ་བར་ནུས་མཛད་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུས་ཡངས་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚེགས་མེད་དུ། མི་མགོན་འཇོམས་པའི་དགྲ་དང་འཆི་མེད་ཀྱི། མྱུར་དུ་ཆད་མེད་ཐུགས་རྗེས་ཐུགས་དགོངས་ཀྱིས། ཉོན་མོངས་མཚོན་གྱི་ཉེས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ་ཡིས། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་སུ་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། ཀུན་ནས་ཉེར་བསྡོགས་བརྣག་པའི་འདོད་པའི་དོན། ཡོངས་རྫོགས་ཀུན་འབྱུང་རང་དབང་ཟག་མེད་དཔལ། ཕྱིར། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འདི་སངས་རྒྱས་ཕྱིར་མྱུར་དུ་འཆར་བར་ཤོག། རྣམ་དག་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཏིང་འཛིན་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམས་ཀྱི་ཆོས་དང་མཐུན་པའི་དོན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། ནད་གདོན་བགེགས་ཚོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་གྱུར་ཅིག། དངོས་གྲུབ་ཐམས་ཅད་རྟག་ཏུ་གཏོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ་བརྙེས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། དེ་རིང་ད་རི་ཀོན་ཆོས་འཁོར་དགོན་དུ་སུད་སི་དང་བོད་རིགས་མི་མང་ལ་དྭགས་སུ་བོད་རིགས་མི་མང་གི་ངོས་ནས་གི་ད་ལྟ་མཆོད་འབུལ་སྨོན་ལམ་ཇི་ལྟར་བྱེད་བཞིན་པའི་གི་རྒྱལ་གཅེས་དཔའ་བོ་གསུམ་གི་ཁ་སང་ཟླ་བ་འདིའི་ནང་ལ་རྒྱལ་གཅེས་དཔའ་བོ་གསུམ་གི་མེ་སྲེག་རྒྱག་ཡ་དང་། རྒྱལ་གཅེས་དཔའ་བོ་གཅིག་གི་རྒྱལ་བ་རིན་པོ་ཆེ་སྐུ་པར་ཁུར་ནས་གི་ད་ལྟ་ཉེན་རྟོག་ལས་ཁུངས་ནང་ལ་ལས་ཁུངས་མདུན་གི་ཡ་རེ་སྐད་བརྒྱབ་ནས་གི་འཇུས་ཡོད་པ་དང་། དེ་འདྲའི་གི་ཡི་དེ་གི་གནས་ཚུལ་མང་བོ་ཟིག་བཏང་ནས་གི། དེ་རིང་རི་ཀོན་ཆོས་འཁོར་དགོན་དུ་ང་ཚོ་མཆོད་འབུལ་སྨོན་ལམ་ཚོགས་དང་འཚོགས་བཞིན་པའི་གི་རྣམ་པ་ཅིག་ཡིན། ང་རྫ་ཆུ་རང་སྒྲ་ནས་ཞུ་གི་ཡོད། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།